ཀུན་ཏུ་བརྩེ་བའི་འཕྲིན་ལས་བསྐྱངས་ཤིང་། རང་བྱུང་ཤེས་རིག་གི་ཀློང་ནས་བརྡོལ་བའི་གསུང་ཆོས་གཞུང་ལུགས་དུ་མའང་ད་ལྟ་དངོས་སུ་བཞུགས་ཡོད། ཨ་ཡ་ཛ་ཡ་ཛ་ཡ་དེ་ང་ཁྱེད་རྣམ་པའི་ཤེས་བཞིན་པ་དེ་ལག་བཞིར་སྐར་རྒྱལ་རྒྱལ་དུ་ཧར་རྒྱལ་ལོ། ཛ་ཡ་ཛ་ཡ་སི་ཛ་ཡ། ལོ་ངོ་1200་ཡར་སྔོན་ནས་ཨོ་རྒྱན་རིན་པོ་ཆེས་དུས་ཚོད་དང་ས་གནས་དམིགས་བསལ་བར་སེམས་ཅན་གྱི་ཁམས་དབང་དང་མཐུན་པར་ཟབ་ཆོས་དུ་མ་གསང་གཏེར་དུ་སྦས་ཡོད་པ་ལས། ཆོས་རྗེ་ཡིད་བཞིན་ནོར་བུས་སྤྱི་ལོ་1995་ལོར་ཤར་གཉན་པོ་གཡུ་རྩེའི་མཚོ་ནང་ནས་རྡོ་རྗེ་སེམས་དཔའི་སྒྲུབ་ཐབས་དང་། གཏེར་གནས་གཞན་དང་གཞན་ནས་རྫས་གཏེར་དུ་མ་གཏེར་ནས་བཞེས། གཞན་ཡང་ཨོ་རྒྱན་ཆེན་པོའི་ལུང་བསྟན་དུ། རྡོར་སེམས་སྒྲུབ་ཐབས་འདིས་རྒྱ་ནག་གཙོས་པའི་ཡུལ་ཀུན་ལ་འགྲོ་དོན་རྒྱ་ཆེན་པོ་འོང་ཞེས་གསལ་བ་ལྟར། དུས་དེ་ནས་བཟུང་རྡོར་སེམས་སྒྲུབ་ཐབས་དེ་གངས་ལྗོངས་ནས་རྩ་བ་སྨིན་ཞིང་མཐའ་ཡས་རྒྱ་མཚོའི་ཕྱི་ནང་ལ་འཕྲིན་ལས་ཀྱི་བཀྲག་མདངས་རབ་ཏུ་འཚེར། ཆོས་རྗེ་ཡིད་བཞིན་ནོར་བུས་རྟག་པར་ཁོང་ལ་བཟང་ངན་གྱི་འབྲེལ་བའི་སེམས་ཅན་མཐའ་དག་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ལ་སྐྱེ་བར་སྨོན་ལམ་འདེབས་རྒྱུ་ནི། ཁོང་གི་སྐུ་ཚེ་གང་གི་ཐུགས་སྨོན་ཟབ་ཤོས་དེ་ཡིན་ཞེས་གསུངས། ཁོང་གིས་དཀའ་སྤྱད་དང་འབད་བརྩོན་གྱིས་བདེ་ཆེན་ཞིང་སྒྲུབ་ཆེན་མོ་ཐེངས་མང་པོ་རྒྱུན་མི་ཆད་པར་འཚོགས་པའི་སྐལ་བ་བསྐྲུན། ཐེངས་ཤིག་དད་ལྡན་སེར་སྐྱ་འབུམ་ལྔ་ལྷག་ལྷན་ཅིག་ཏུ་འཛོམས་ནས་ཧ་ཅང་གཟབ་རྒྱས་ཀྱིས་འཚོགས་སྐབས། ཁོང་གིས་མི་རེ་རེས་འོ་མཚན་བྱེ་བ་རེ་ཐོན་དང་ཤི་མ་ཐག་ཏུ་བདེ་བ་ཅན་ལ་སྐྱེ་རྒྱུ་དེ་ངས་རྒྱལ་བ་སྲས་དང་བཅས་པ་དཔང་པོར་བཞག་ནས་ཁག་ཁུར་ནི་ཡིན་གསུངས། དེ་སྟེང་འདི་དེ་ཁྱེད་ཅག་གིས་འོ་དབུགས་མེད་གི་མཚན་ཅུང་ཟིག་ཏུ་ཁས་ལེན་བྱས་ནས་མ་འཆི། ཁྱད་པར་དུ་ནི་ད་ངན་སོང་ད་དངོས་སུ་མ་ཐོབ་ན་ད་ནི་རྗེས་མ་ཁྱད་ཀྱིས་ནི་ད་ཞིང་སྒྲུབ་ཀྱི་དགེ་རྩ་དང་ཧྲིལ་ལི་ཡིན་ཟེར་ཀྱང་ཁས་ལེན་འདི་ཡེད་ཀྱི་ཡེད་ནི་ཡོད། དེ་ལྟར་གྱི་འགའ་ཆེ་ཡག་ད་ནི་ད་ངན་སོང་གསུམ་དུ་མི་ཉག་བདེ་བ་ཅན་དུ་སྐྱེ་རྒྱུ་བོ་དེ་དེ་ངས་འདི་ཁུར། ལོ་ངོ་200འི་ཡར་སྔོན་དུ་རྡོ་གྲུབ་རྒན་ཀུན་བཟང་གཞན་ཕན་གྱི་མ་འོངས་ལུང་བསྟན་ལས། གསེར་རྔ་གཏམ་ལྷ་ཡི་བླ་ཀློང་དུ། དཔལ་ཨོ་རྒྱན་གྱི་སྤྲུལ་བ་འཇིགས་མེད་མཚན། འཁོར་རྣམ་བཞིའི་བྱང་སེམས་སྡེ་ཚོགས་ལ། ཆོས་མདོ་སྔགས་ཀྱི་བསྟན་པ་ཉི་བཞིན་གསལ། ཁོང་འགྲོ་དོན་ས་བརྟན་སྤོ་ལ་རག་འཁོར་དག་པའི་གདུལ་བྱ་ཕྱོགས་བཅུར་ཁྱབ། དེ་འབྲེལ་ཀུན་བདེ་ཆེན་ས་ལ་འགོད་ཅེས་པའི་ལུང་བསྟན་དེ་རུ། ཁོང་གི་སྐུ་ཚེ་འདིའི་མཛད་པ་འཕྲིན་ལས་རྒྱ་ཆེ་ཚུལ་དང་། འབྲེལ་བ་ཐོགས་པའི་སེམས་ཅན་ཐམས་ཅད་བདེ་བ་ཅན་དུ་སྐྱེ་བར་འགྱུར་ཞེས་གསལ་ཡོད། ལྔ་རིག་ནང་བསྟན་སློབ་གླིང་གི་འཆད་རྩོད་རྩོམ་གསུམ་གྱི་འཕྲིན་ལས་ནི་ཉི་མ་རེ་རེ་བཞིན་རྒྱུན་ཆད་མེད་པར་གོང་དུ་འཕེལ་ཞིང་རྒྱས་པའི་སྐབས། རབ་རྒྱན་ཤིང་སྤྲེལ་ལོའི་བོད་ཟླ་11པའི་ཚེས་15སྟེ། སངས་རྒྱས་འོད་དཔག་མེད་ཀྱི་དུས་ཆེན་གྱི་ཉིན་མོའི་ཞོགས་པའི་དུས་ཚོད་9དང་སྐར་མ་33གི་སྟེང་དུ། ཆོས་རྗེ་ཡིད་བཞིན་ནོར་བུ་འཇིགས་མེད་ཕུན་ཚོགས་འབྱུང་གནས་དཔལ་བཟང་པོ་མཆོག་ཁྲིན་ཏུའུ་གྲོང་ཁྱེར་ནས་དགོངས་པ་ཞི་དབྱིངས་སུ་གཟིམས། སྐུ་མྱ་ངན་ལས་མ་འདས་པའི་ཉེ་ཆར་བདེ་ཆེན་ཞིང་སྒྲུབ་ཆེན་མོའི་སྐབས་སུ། ཁོང་གིས་ཏཱ་ལའི་ཞིང་སྒྲུབ་ཆོས་ཚོགས་དེ་ནི་གཅིག་བྱས་ན་ཆེས་མཐའ་མཇུག་ཡིན་སྲིད། ཡིན་ནའང་ང་ཚོ་ཚང་མ་མ་འོངས་པར་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་ནས་སླར་ཡང་མཉམ་དུ་འཛོམས་ཞེས་གསུངས་པ་དེ་ཉིད། ད་ལྟ་སློབ་ཚོགས་ཡོངས་ཀྱི་སེམས་ཁམས་སྐྱོ་ལྷང་ལྷང་དང་བཅས་ཏེ་ཕྱིར་དྲན་གྱི་ཀློང་དུ་གྱུར། དེ་རྗེས་ཆོས་རྗེ་གང་ཉིད་རྒྱ་ནག་ཁྲིན་ཏུའུ་རུ་སྙུང་བཅོས་བྱེད་སྐབས། ཁོང་གིས་ཁ་པར་གྱི་ལམ་ནས་སློབ་ཚོགས་ཡོངས་ལ། རང་ཚུགས་མ་འཆོར་གཞན་སེམས་མ་དཀྲུག་ཅེས་ཆེས་རིན་ཐང་བྲལ་བའི་མཇུག་མཐའི་ཞལ་ཆེམས་གནང་། ཁྱེད་ཅག་གཅིག་པའི་ཅི་ཞིག་གིས་གཞན་སེམས་དུ་མ་དཀྲུག་རང་ཚུགས་དུ་མ་འཁོར་ཟེར་ཡིན་ཅི་ཡང་ཉུང་ཤས། ད་དེ་གཉིས་ཀ་ཡང་ན་ང་སོ།